གནའ་སྔ་མོ། ནགས་ཚལ་ཞིག་གི་ནང་དུ་སེང་གེ་གཅིག་དང་རི་བོང་གཅིག་ཡོད། སེང་གེ་ནི་སྟོབས་ཆེ་ལ་ང་རྒྱལ་ཆེ་བ་དང་། རི་བོང་ནི་ལུས་སྟོབས་ཆུང་ལ་ཉམ་ཆུང་། དེའི་རྐྱེན་གྱིས་སེང་གེས་རི་བོང་ལ་བརྙས་བཅོས་ཡང་ཡང་བྱས་ཀྱང་། རི་བོང་གིས་སེང་གེར་ཁ་གཏད་གཅོག་མ་ཐུབ་པར་བཟོད་པ་བསྒོམས་ནས་བསྡད། ཉིན་ཞིག་ལ། རི་བོང་གིས་ཐབས་ཤིག་བཙལ་ནས་སེང་གེ་ལ། ཀ་ཡི་ཨ་ཅོ། ས་ཆ་གཞན་ཞིག་ན་ཁྱེད་དང་འདྲ་བ་ཞིག་འདུག་དེས་ང་དང་སྟོབས་འགྲན་ནུས་ན་ཤོག་འགྲན་མ་ནུས་ན་ངའི་གཡོག་པོ་ཡིན་ཟེར་གྱི་འདུག་ཅེས་བཤད། སེང་གེ་ང་རྒྱལ་ལངས་ཏེ། དེ་གང་ན་འདུག་ང་དེར་ཁྲིད་དང་སྟོབས་འགྲན་པར་འགྲོ། ཞེས་བཤད། དེ་ནས་རི་བོང་གིས་སེང་གེའི་ལམ་སྣེ་ཁྲིད་དེ་སོང་། རི་བོང་གིས་སེང་གེ་ལ་ཁྲོན་པ་གཏིང་རིང་པོ་དེ་བསྟན་ནས། འདིའི་ནང་དུ་འདུག་ཅེས་བཤད། སེང་གེ་ཁྲོན་པའི་ཁར་ཕྱིན་ནས་ནང་དུ་ལྟ་དུས། ཆུའི་ནང་རང་དང་འདྲ་བའི་སེང་གེ་ཞིག་ཡོད་པ་མཐོང་བ་དང་། ཁོ་པ་དེ་བས་ང་རྒྱལ་ལངས་ཏེ་གཡུ་རལ་གསིག་པ་ན། དེས་ཀྱང་གཡུ་རལ་གསིག་པ་དང་། ཡང་སེང་གེས་རྐང་འཁྲབ་ལག་འཁྲབ་བྱས་པ་ན། དེས་ཀྱང་རྐང་འཁྲབ་ལག་འཁྲབ་བྱེད་པ། ཡང་སེང་གེས་མཆེ་བ་གཙིགས་ཤིང་སྡེར་མོ་བགྲད་པ་ན། དེས་ཀྱང་མཆེ་བ་གཙིགས་ཤིང་སྡེར་མོ་བགྲད་པས། ང་རྒྱལ་དང་ཞེ་སྡང་ཆེ་བའི་སེང་གེ་ཁོང་ཁྲོ་ཆེན་པོ་ལངས་ཤིང་། མཐར་བཟོད་མ་ཐུབ་པར་ཁྲོན་པའི་ནང་གི་སེང་གེ་དེའི་ཐོག་ཏུ་མཆོངས་ནས་ཤིའོ། ས་ཏ་བཏགས་སྟ་ན་རོ་སྟོ་བ་ས་སྟོབས། ཆ་འགྲེང་བུ་ཆེ། སྟོབས་ཆེ། སྟོབས་ཆེ། ང་། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ང་རྒྱལ། ང་རྒྱལ། ཉ་མ་ཉམ། ཆ་ཞབས་ཀྱུ་ཆུ་ང་ཆུང་། ཉམ་ཆུང་། ཉམ་ཆུང་། བ་འོག་ར་ཉ་བཏགས་རྙ་ས་བརྙས། བ་འོག་ཅ་ན་རོ་ཅོ་ས་བཅོས། བརྙས་བཅོས། བརྙས་བཅོས། བ་འོག་ཟ་ན་རོ་བཟོ་ད་བཟོད། པ། བཟོད་པ། བཟོད་པ། ག་འོག་ཡ་ན་རོ་གཡོ་ག་གཡོག་པ་ན་རོ་པོ། གཡོག་པོ། གཡོག་པོ། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། མ་ན་རོ་མོ། སྡེར་མོ། སྡེར་མོ། ཁ་ན་རོ་ཁོ་ང་ཁོང་། ཁ་ར་བཏགས་ཁྲ་ན་རོ་ཁྲོ། ཁོང་ཁྲོ། ཁོང་ཁྲོ།